རྒྱ་ནག་ཕྱི་སྲིད་བློན་ཆེན་གྱིས་རེས་གཟའ་ཕུར་བུའི་ཉིན་ལ་པེ་ཅིང་དུ་སྤེལ་བའི་གསར་འགོད་ལྷན་ཚོགས་སྐབས་སུ་རྒྱ་ནག་གིས་ཨ་རི་ལ་ཁ་རྡུང་གཏོང་ཚད་ཆེ་རུ་བཏང་འདུག། 美国如果总是说一套， གལ་ཏེ་ཨ་རིའི་སྲིད་འཛིན་གྱིས་ཁ་གཅིག་ལྕེ་གཉིས་དང་རྒྱབ་མདུན་མགོ་སྐོར་བཤད་སྟངས་བྱས་བསྡད་པ་ཡིན་ན། རྒྱལ་ཁབ་ཆེན་པོ་ཞིག་ལ་ཡོད་འོས་པའི་ཡིད་ཆེས་ཀྱི་ཚད་དེ་ག་བ་ལ་ཡོད་པ་རེད། རྒྱ་ནག་གི་སྐོར་ཞིག་བརྗོད་མ་ཐག་ཏུ་དངངས་འཚབ་དང་སེམས་ཁྲལ་ལངས་ཡོང་གི་འདུག། རྒྱལ་ཁབ་ཆེན་པོ་ཞིག་ལ་ཡོད་འོས་པའི་བློ་གདེང་དེ་ག་བ་ཕྱིན་པ་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱི་སྐད་ཆ་ཤོད་སྟངས་དེ་ནི་ན་ནིང་ལོ་ཡི་སྤྱི་ཟླ་9་པའི་ནང་ཨ་རི་ཡི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཨ་རི་ཡི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ཡི་ནང་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་དང་མཇལ་འཕྲད་གནང་བའི་སྐབས་དང་རྦད་དེ་ལྡོག་ཕྱོགས་ཆགས་ཡོད་པ་རེད། སྤྱིར་བཏང་སྐབས་དེ་ཡི་ཚོགས་འདུ་དེ་ནི་ཨ་རི་དང་རྒྱ་ནག་གཉིས་བར་གྱི་འབྲེལ་ལམ་བརྟན་པོ་ཡོང་བར་ཕན་ཐོགས་ཡོད་པ་ཞིག་ཡིན་པ་རེད། རེས་གཟའ་ཕུར་བུའི་ཉིན་ལ་རྒྱ་ནག་ཕྱི་སྲིད་བློན་ཆེན་ཝང་དབྱི་གིས་ཨ་རི་ཡི་གཞུང་འཛིན་གྱིས་ཁས་ལེན་ཁག་དོན་ཐོག་ཏུ་ལག་ལེན་བསྟར་གྱི་མེད་པ་མ་ཟད། ཉེས་ཆད་བཀག་སྡོམ་ལ་བརྟེན་ནས་རྒྱ་ནག་ལ་བཀག་འགོག་བྱེད་རྩིས་བྱེད་ཀྱི་འདུག་ཅེས་སྐྱོན་བརྗོད་བྱས་ཏེ། 欲加之罪。 མཐའ་ཡས་ས་ཅི་རིགས་ཀྱི་སྒོ་ནས་འགན་འཁྲི་ཡོད་ཚད་རྒྱ་ནག་གི་མགོ་ལ་གཡོག་རྐྱང་བྱེད་པའི་བྱེད་སྟངས་དེ་བསམ་བརྗོད་ལས་འདས་པའི་ཚད་ལ་སླེབས་འདུག། བར་ལམ་ཨ་རི་དང་རྒྱ་ནག་གཉིས་བར་ཆེས་མཐོ་ཡི་རིམ་པ་ནས་གྲོས་མོལ་བསྐྱར་གསོ་བྱུང་ཐུབ་ཡོད་ཀྱང་། ད་ཆ་ཨ་རི་ཡིས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རྒྱ་ནག་དང་ཨུ་རུ་སུ་ཡི་འབྲེལ་ལམ་ཐེ་བའི་གནད་དོན་ཅི་རིགས་ཀྱི་ཐད་ལ་རྒྱ་ནག་ཐོག་བཀག་སྡོམ་བྱེད་པའི་ཁྱབ་ཁོངས་རྒྱ་ཆེ་ལ་བཏང་ཤག། གསར་འགོད་ལྷན་ཚོགས་ཀྱི་ཐོག་ལ་ཕྱི་སྲིད་དཔོན་པོ་ཝང་དབྱི་གིས་ཨུ་རུ་སུ་ཡིས་ཡུ་ཁུ་རེན་ལ་བཙན་འཛུལ་གྱིས་དམག་འཁྲུག་བསླངས་བཞིན་པའི་རྒྱབ་ལྗོངས་ཀྱི་འོག་ནས་ཀྱང་རྒྱ་ནག་གིས་ཨུ་རུ་སུ་ལ་རྒྱབ་སྐྱོར་བྱས་ཏེ་ཁོང་ཚོའི་དང་པོ་གི་སྲུང་སྐྱོབ་ཀྱི་ཐབས་ཤེས་བྱས་ཡོད་པ་རེད། པེ་ཅིང་གི་མཐོང་ལམ་དུ་ཁ་བྲལ་རིང་ལུགས་པ་ཞིག་ཡིན་པའི་ཐའེ་ཝན་གྱི་སྲིད་འཛིན་གསར་པའི་དམ་འབུལ་མཛད་སྒོ་མ་ཚུགས་པའི་སྔོན་ལ་མུ་མཐུད་ནས་ཐའེ་ཝན་ལ་གནོན་ཤུགས་སྤྲོད་རྒྱུ་ངེས་གཏན་རེད་འདུག། ཧྥི་ལི་ཕིན་དང་རྒྱ་ནག་གཉིས་ལྷོ་རྒྱ་མཚོ་ཡི་མངའ་ཁུལ་དུ་མངའ་ཁོངས་ཀྱི་རྩོད་རྙོག་ཛ་ཇེ་དྲག་ལ་འགྲོ་བཞིན་པའི་སྐབས་འདི་ལ། ཝང་དབྱི་གིས་དེ་ཡི་ཐད་ལ་ཕྱི་ལོགས་ཀྱི་སྟོབས་ཤུགས་ཀྱི་འགྲན་སློང་དང་ཐེ་ཇུས་ལ་རྒོལ་ལན་སློག་རྒྱུ་ཡི་ཁ་དན་ཐ་ཚིག་བསྒྲགས་ཤིང་། ཁོ་པས་སྐད་ཆ་དེ་བཤད་སྐབས་རྒྱ་ནག་གིས་པེ་ཅིང་དུ་ཁ་བཤད་དང་ལག་ལེན་གཉིས་མེད་དོན་གྱིས་སྟོང་པའི་ཚོགས་ཆེན་གཉིས་ཞེས་པའི་འཁྲབ་སྟོན་ལྟ་བུ་ཡི་ཚོགས་འདུ་དེ་ཚུགས་ཡོད་པ་དང་། ད་ལན་ཚོགས་འདུ་དེའི་ཐོག་གཙོ་བོ་རྒྱ་ནག་གི་དཔལ་འབྱོར་ལ་གནད་དོན་མང་པོ་བྱུང་དང་འབྱུང་བཞིན་པའི་ཐད་ལ་བཟང་ཕྱོགས་ཀྱི་ལྟ་ཕྱོགས་འདོན་རྒྱུ་དེ་ཡིན་པ་རེད། གནད་དོན་དབྱེ་ཞིབ་པ་མང་པོས་ཝང་དབྱི་གི་སྐད་ཆ་ཡིས་རྒྱ་ནག་གི་ད་ལོ་ཡི་ཕྱི་སྲིད་ཀྱི་སྲིད་ཇུས་འཛིན་ཕྱོགས་ཐད་ཀྱི་ནང་དོན་ལྟེ་བ་དེ་མཚོན་གྱི་ཡོད་པ་དང་། གལ་སྲིད་དངོས་འབྲེལ་དེ་ལྟར་ཡིན་ཚེ་རྒྱ་ནག་ལ་དཀའ་ངལ་མང་པོ་འཕྲད་རྒྱུ་ཉག་ཅིག་ཡིན་པ་རེད་ཅེས་བརྗོད་འདུག། འདི་གའི་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བེལ་གྷ་ལོ་ལགས་ཀྱིས་རྒྱ་ནག་གི་རྒྱལ་ས་པེ་ཅིང་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།